11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཁ་སང་སློབ་ཚན་གསུམ་པ་དང་བཞི་པ་དེ་སྔོན་དུས་གསུམ་སྐོར་འགྲོ་བཞིན་པ་རེད། དུས་གསུམ་ལ་དབྱེ་བ་བཞི་ཡོད་པའི་ནང་ནས་དུས་གསུམ་སྤྱི་དང་བྱེ་བྲག་གཉིས་དེ་ཕྱིན་པ་རེད། དེ་སྔོན་ལ་དུས་གསུམ་ལ་སྤྱི་བྱེ་བྲག་ཐོར་བུ་གསུམ་ལ་དབྱངས་ག་འདྲ་ག་འདྲ་ཐོབ་ཀྱི་ཡོད་མེད་དེ་ཕྱིན། དེ་གཞུག་ལ་དུས་གསུམ་སྤྱི་ཕྱིན། དེ་གཞུག་ལ་བྱེ་བྲག་ཕྱིན་པ་རེད། ད་དེ་རིང་དུས་གསུམ་བཞི་ཡོད་པའི་ནང་ནས་དུས་གསུམ་ཐོར་བུ་དང་ཁྱབ་མཉམ་གཉིས་འགྲོ་ཡ་ཡིན། དེ་དང་ཆབས་ཅིག་ཏུ་དེ་རིང་དུས་གསུམ་ཐོར་བུ་དང་ཁྱབ་མཉམ་གཉིས་འགྲོ་ཚར་བའི་རྗེས་ལ་དུས་གསུམ་དེ་ལེགས་པར་འགྲུབ་ཀྱི་ཡོད་རེད། དུས་གསུམ་དེ་ལེགས་པར་འགྲུབ་སོང་ན་སང་ཉིན་དུས་གསུམ་སྐོར་ལ་10%བྱས་པའི་ཡིག་ཚད་ཅིག་བཏང་ཡ་ཡིན། དེ་ངེས་པར་དུ་ངེས་པ་གནང་རོགས་གནང་། དེ་དང་ཆབས་ཅིག་ཏུ་ཁ་སང་སྔས་མ་འདི་ནི་ཁ་སང་སློབ་ཚན་བསླབ་པའི་སྒང་ནས་ག་རེ་ཞུས་ལབ་པ་ཡིན་ན། བྲིས་དེབ་བསྟན་རོགས་ཞུས་ཡོད། དེ་དག་མ་བསྟན་དེ་ཚོ་གི་མིང་འབོད་བྱས་ཡོད། བྲིས་དེབ་ངེས་པར་དུ་བསྟན་རོགས་གནང་། གཟའ་ལྷག་པ་བར་དུས་ཚོད་བསྟན་ཡོད། མདང་དགོང་གཟའ་ཕུར་བུ་ནས་བྱས་ནས་གཟའ་དུས་ཚོད་དེ་ངེས་པར་དུ་ངེས་པ་གནང་རོགས་གནང་། ད་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ག་བྱས་དུས་གསུམ་ཐོར་བུ། ཀ་དེ་དུས་གསུམ་སྤྱི་བྱས། ཁ་དེ་དུས་གསུམ་བྱེ་བྲག་བྱས། ག་དེ་དུས་གསུམ་ཐོར་བུ་བཤད་པ། དུས་གསུམ་ཐོར་བུ་བཤད་པ་ལ་འདི་ནང་ལ་གར་དེ་བསྡོམས་ཏེ་མ་འོངས་ཕོ་དང་ད་ལྟ་མོ། མ་འོངས་པ་ལ་ཕོ་བ་ཡིག་ཐོབ་ཀྱི་རེད། ད་ངས་ཁ་སང་ཞུས་ཡིན་པ། དུས་གསུམ་འདི་དམིགས་བསལ་དུས་གསུམ་འདི་བཤད་པའི་སྐབས་ལ་དུས་གསུམ་སྤྱི་དང་། དུས་གསུམ་བྱེ་བྲག་དུས་གསུམ་སྤྱི་བཤད་པའི་སྐབས་དང་འདི་དུས་གསུམ་ཐོར་བུ་བཤད་པའི་སྐབས་ལ་ངེས་པར་དུ་སྔོན་འཇུག་གི་རྟགས་དབྱེ་བ་མ་ཤེས་ན་ཁག་པོ་ཡོད་རེད། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནི་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ། སྔོན་མ་འཛིན་རིམ་བརྒྱད་པའི་ནང་སྦྱངས་ཚར་ཡིན་པ། ད་བརྒྱད་པའི་ནང་སྦྱངས་ནས་བེད་སྤྱོད་གཏོང་ན་མ་གཏོགས་ཕན་ཐོགས་ཡོད་མ་རེད་བ། ནེ་ཚོ་མ་རེད་བ། འདི་བརྒྱད་པའི་ནང་ལ་སྔོན་འཇུག་ལ་རྟགས་ཀྱི་དབྱེ་བ་བཞི་ཡོད་པའི་ནང་ནས་ཕོ་བ་ཡིག་ག་ད་མ་ནི་མ་མ་ཡིག་མ་ག་ད་མ་ནི་འ་མོ་ཡིག་མ་ནི་ཤིན་མོ་ཡིག་བ། མ་ནི་ཤིན་ཏུ་མོ་ཡིག་བ། འོ་དེའི་ནང་ནས་བྱས་ཙང་ད་ཡང་འདི་དུས་གསུམ་ཐོར་བུ་ལ་ད་རང་བེད་སྤྱོད་གཏང་དགོས་རེད། མ་འོངས་ཕོ་དང་ད་ལྟ་མོ། འདས་ལ་བས་འཕུལ། འདས་ལ་བས་འཕུལ། བས་འཕུལ་བ་སྔོན་འཇུག་བས་འཕུལ་ཡང་འཇུག་སྲིད། ཡང་འཇུག་ཡོད་སྲིད་པ་རེད་ལ་མཐའ་གཅིག་ཡོད་སྲིད་ལ་མ་རེད། སྐུལ་ཚིག་འཕུལ་མེད། སྐུལ་ཚིག་ལ་འཕུལ་མེད་ཟེར་སྔོན་འཇུག་ཡོད་མ་རེད། ཡང་འཇུག་སྲིད་ཟེར་ཡང་འཇུག་ཡོད་སྲིད་པ་རེད་ལ། མགོ་ཅན་རྟེན་མེད་དེ་རྣམས་ཚོ་མགོ་ཅན་ར་མགོ་ལ་མགོ་སོང་ག་ཏུ་ཡོད་མ་རེད་ལབ་རེད། ད་མར་གཟིགས་ཤོག་ཨ། ད་ནང་དུས་གསུམ་ཐོར་བུ་དེ་འདི་འདུག་དུས་གསུམ་ཐོར་བུ་གི་མ་འོངས་པ་འདི་འདུག་མ་འོངས་པ་ག་འདུག་སེ་ལབ་པ་ཡིན་ན། བྱ་ར་ལ་ཅ་དངོས་ཅ་ལག་ཅ་ལག་ལག་ནི་བཙལ་བ། བོ་ཙ་ལ་བཙལ། འའོ་ཚ་ན་རོ་ཚོ་ལ་ཚོལ། བོ་ཙ་ལ་བཙལ། ཚ་ན་ཚོ་ལ་ད་ཚོལ། འདུག་བ་ད། མ་འོངས་པ་ལ་བ་སྔོན་འཇུག་འདུག་བ། བོ་ཙ་ལ་བཙལ། ད་ལྟ་བ་ལ་སྔོན་འཇུག་འདུག་བ་འདི། མ་འོངས་ཕོ་དང་བ་སྔོན་འཇུག་བ་སྔོན་འཇུག་བྱས། ད་ལྟ་མོ་བ་དང་བ་ད་བ་སྔོན་འཇུག་འདུག་བ་འདི། འདས་ལ་བས་འཕུལ་བ་སྔོན་འཇུག་འདུག་བོ་ཙ་ལ་བཙལ། ཡང་འཇུག་སྲིད་ཟེར་ཡང་འཇུག་ཡོད་སྲིད་པ་རེད། ད་ཡིན་འདི་ལ་ཡང་འཇུག་མི་འདུག་བོ་ཙ་ལ་བཙལ། དེ་ནས་ཚ་མགོ་ཅན་ག་ས། སྐུལ་ཚིག་ཡང་སྐུལ་ཚིག་འཕུལ་མེད། སྐུལ་ཚིག་སྔོན་འཇུག་ཡོད་མ་རེད། ཚ་ན་ཚོ་ལ་ཚོལ་འདུག་བ། ཡང་འཇུག་སྲིད་ལབ་རེད། ཡང་འཇུག་ཡོད་སྲིད་པ་རེད་ལབ་རེད། མགོ་ཅན་རྟེན་མེད་དེ་རྣམས་མགོ་ཅན་ར་མགོ་ལ་མགོ་ས་མགོ་བྱས་ཡོད་མ་རེད་ལབ་རེད། ད་ད་ནང་བཞིན་ཅི་འདི་ནང་འདུག་བ། གཡོག་པོ་བཀོལ་བ། གཡོག་པོ་བཀོལ། གཡོག་པོ་ལ་ལས་ཀ་བསྐུལ་བ་ཟེར་ཏེ། བོ་ཀ་ན་རོ་བཀོ་ལ་བཀོལ། འའོ་ཁ་ན་རོ་འཁོ་ལ་འཁོལ། བོ་ཀ་ན་རོ་བཀོ་ལ་ད་བཀོལ། ཁ་ན་འཁོལ། ད་འདི་བོ་ཀ་ན་བཀོ་ལ་བཀོལ་བ་ཕོ་བྱས། འའོ་ཁ་ན་འཁོ་ལ་འ་དེ་མོ་བྱས། བོ་ཀ་ན་རོ་བཀོ་ལ་དུ་འདས་པ་ལ་བ་སྔོན་འཇུག་ཅིག་ཡང་འཇུག་སྲིད་ཟེར་ཡང་འཇུག་འདུག་བ། ད་འདི་ན་ཁ་ན་འཁོ་ལ་འཁོལ་འདུག་བྱས་ཙང་སྐུལ་ཚིག་ལ་འཕུལ་མེད། འཕུལ་མེད་ཡང་འཇུག་སྲིད། ཡང་འཇུག་དང་ཡང་འཇུག་འདུག་བ། ཁ་ན་འཁོ་ལ་དང་འཁོལ་ཡིན། མགོ་ཅན་མི་འདུག་བ། འོ་དེ་གཅིག་བྱས། ད་དུག་ལོག་བཀྲུ་བ་ཟེར་ཏེ། དུག་ལོག་བཀྲུ་བ། གོས་སོགས་བཀྲུ་བ། བོ་ཀ་ར་ཀྲ་ཀྲ་ཞབས་ཀྱུ་བཀྲུ། དུག་ལོག་བཀྲུ་རྒྱུ་ཡིན། ད་ལྟ་བ་དུག་ལོག་འཁྲུད་བཞིན་པ་ཡིན། བའོ་ཁ་ར་ཀྲ་ཁྲ་ཁྲུ་ད་འཁྲུད། དུག་ལོག་བཀྲུས་ཚར། གྱོན་གོས་བཀྲུས་ཚར། དུག་ལོག་ཁྲུས་ཤིག་ད་ང་ཚོ་ནམ་རྒྱུན་ག་དུས་ཡིན་པ་ཡིན་ན་ཁྱེད་རང་ཚོ་ངེས་དགོས་ཡ་ཅིག་ལ་མིང་ཡོངས་སུ་རྫོགས་པ་ད་ལྟ་བ་ནས་བཟོ་དགོས། ད་ལྟ་བ་ནས། དཔེར་ན་མིང་ཡོངས་སུ་རྫོགས་པ་ད་ལྟ་བ་ནས། སློབ་ཕྲུག་གཅིག་གིས་མི་གཅིག་གིས་རྟགས་འཇུག་སྦྱང་མྱོང་ཡོད་ན་མིང་ག་ཚོད་བྲིས་སོང་ན་ད་ལྟ་བ་ནས་བཟོ་དགོས། མིང་ག་ཚོད་བཟོ་ད་ལྟ། དཔེར་ན་ང་ཚོ་འདི་ཟེར་འདུག་དཔེར་ན་ཁྲུས་ཁང་ཟེར་ཡོད། ཁྲུས་ཁང་ཟེར་མ་རེད་བ། ཁྲུས་ཁང་ལ་འའོ་ཁ་ར་ཀྲ་ཁྲ་ཁྲུ་ད་ཁྲུ་ཁ་ང་བྱས་མིང་ཚང་མ་ད་ལྟ་བ་ནས་བཟོ་གི་ཡོད་པ་བརྟེན་ནས་ཁྲུས་ཁང་ཟེར་བྲིས་དགོས་རེད། འོ་དེ་འདུག་ད་དེ་གཞུག་དེ་ལ་རྐང་པ་བཅིངས་པ། བཅིངས་པ་བསྡམས་པ། རྐང་པ་བཅིངས་པ་ཟེར་ན་བསྡམས་པ། བོ་ཅ་གི་གུ་ཅི་ང་བཅིངས། འའོ་ཆ་གི་གུ་ཆི་ང་ཆིངས། བོ་ཅ་གི་གུ་ཅི་ང་ས་ཆིངས། ཆ་གི་གུ་ཆི་ང་འདུག་བོ་ཅ་གི་གུ་ཆི་ང་བ་སྔོན་འཇུག་འདུག་ད་ལྟ་བ་སྔོན་འཇུག་འདུག་འདས་པ་ལ་བ་སྔོན་འཇུག་བྱས། ཡང་འཇུག་སྲིད་ཟེར་ཡང་འཇུག་འདུག་འདས་པ་ལ་སྐུལ་ཚིག་ལ་འཕུལ་ག་ས་སྔོན་འཇུག་མི་འདུག་སྔོན་འཇུག་མེད་པ་གང་ཞིག་ལ་མགོ་ཅན་མི་འདུག་མགོ་ཅན་མེད་པ་ཡིན་ན་ཡང་འཇུག་སྲིད་ཟེར་ཡང་འཇུག་འདི་ཆ་ཆི་ང་ཆིངས་འདུག་ད་ནང་ད་ང་ཚོ་ཆོས་བཤད་པ་ཟེར་ཏེ། ཆོས་བཤད་པ། ཆོས་བཤད་པ་ཟེར་དང་ཆོས་བཤད་པ་དེ་བོ་ཤ་ད་བཤད་མ་འོངས་པ། འའོ་ཆ་ད་འཆད་ད་ལྟ་བ། བོ་ཤ་ད་བཤད་འདས་པ། ཤ་ན་ཤོ་ད་ཤོད། ད་མ་འོངས་པ་དང་འདས་པ་གཉིས་དོན་དུ་དག་ཆ་གཅིག་རེད་འདུག་ད་ལྟ་བ་ད་འའོ་ཆ་ད་འཆད་རེད་འདུག་ སྐུ་ཚེ་ཤར་ནས་ཤོར་དུ་ཤོར་རེད་འདུག་ད་སྐུ་ཚེམ་བུ་བཙེམ་པ་ཟེར། དུག་ལོག་རལ་ནས་བཙེམ་པ། བོ་རྩ་འགྲེང་བུ་བཙེམ་མ་བཙེམ། འའོ་ཚ་འགྲེང་བུ་ཚེམ་མ་ཚེམ། བོ་རྩ་འགྲེང་བུ་བཙེམ་མ་ཟེར་བཙེམ། ཚ་འགྲེང་བུ་ཚེམ་མ་ཟེར་ཚེམ་བུ། ཚེམ་བུ་བཙེམ་རྒྱུ་ཡིན། ཚེམ་བུ་ཚེམ་མེད་ཚེམ་བཞིན་པ་ཡིན་ཟེར་དོ། ཚེམ་བཟོ་བ། ད་ང་ཚོ་ཚེམ་བཟོ་བ་བྲིས་པའི་སྐབས་ལ་འའོ་ཚ་འགྲེང་བུ་ཚེམ་མ་ཚེམ། བོ་ས་ན་ཚེམ་བཟོ་བ་ཟེར་ད་ལྟ་བ་མིང་བཟོ་དགོས་ར། འོ་བཙེམ་ཚར་ཚོམ་ཞིག་ཆུ་བཏུང་རྒྱུ་ཡིན། ཆུ་བཏུང་རྒྱུ་ཡིན། ཆུ་འཐུང་བཞིན་པ་ཡིན། ཆུ་བཏུང་ཚར་ཆུ་བྱུང་ཞིག་འཐུང་བཞིན། སྐུལ་ཚིག་སྐུལ་ཚིག་ཟེར་ན་ང་ཚོ་ག་རེ་ཟེར་ན་དཔེར་ན་ང་ཚོ་ཨིན་ཇི་སྐད་ལ་ཨོ་ཌར་བཏང་བ་ཟེར་བ་ར། བཀའ་བཏང་བ་ཟེར་བ་ར། ལག་པ་བཀྱིགས་པ། བཀྱིགས་པ་དང་ད་བསྡམས་པ། བཀྱིགས་པ་དང་བཀྱིགས་པ་དང་བཅིངས་པ་གཉིས་འདྲ་བོ་འདྲ་བོ་རེད། དཔེར་ན་རྐུན་མ། རྐུན་མ་བརྐུས་སོང་ན་ལྕགས་ལག་པས་བསྡམས་བཞག་འདུག་འོ་དེ་བསྡམས། བོ་ཀ་ཡི་ད་ཀྱ་གུ་ཀྱི་ག་བཀྱིགས། འའོ་ཁ་ཡི་ད་ཁྱ་གུ་ཁྱི་ག་ཁྱིག་འདི་ག་ཆེ་ར། འའོ་ཁ་ཡི་ཁྱ་གུ་ཁྱི་ག་ཁྱིག་བོ་ཀ་ཡི་ད་ཀྱ་གུ་ཀྱི་ག་སེ་བཀྱིགས། ཁ་ཡི་ད་ཁྱ་གུ་ཁྱི་ག་སེ་ཁྱིག་འོ་དེ་གཅིག་ད་ཐ་ན་ཁྱེད་དཔེར་ན་ང་ཚོ་འདི། འགོམ་ཟེར་ནས་མཆོམས་ནས་འགྲོ་གི་ཡོད། ཅ་ལག་དེ་མཆོམས་ནས་འགྲོ་གི་ཡོད། དཔེ་ཆ་ལ་མ་འགོམ། དཔེར་ན་ང་ནང་ལ་ཕ་མ་ཚོ་དཔེ་ཆ་ལ་མ་འགོམ་ཟེར་འདུག་རྐང་པས་འགོམ་པ། རྐང་འའོ་ག་ན་བོ་ག་ན་འགོམ་མ་འགོམ། འའོ་ག་ན་འགོ་མ་འགོམ། བོ་ག་ན་འགོམ་མ་སེ་འགོམ། ག་ན་གོམ་མ་སེ་གོམ། འོ། རྒན་བདག་བདམས་པ། འཛིན་གྲྭ་ནང་ལ་རྒན་བདག་བདམས་པ། བོ་བདམས་མ་བདམས། འའོ་ད་འགྲེང་བུ་འདེམ་མ་སེ་འདེམ། བོ་བདམས་མ་སེ་ཏག་ཏག་འདུག་འདེ་པ་ལ་ཀ་སེ། བ་སྔོན་འཇུག་བྱས། ད་ལྟ་བ་ལ་སྔོན་འཇུག་བྱས། འདུག་འདི་སྒང་ལ་ཡོད་པ་དེ་ག་ས་ཕར་རྩ་བ་ནང་ལ་རྩ་བ་ནང་ཏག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 ་སླེབས་འདུག་འོ་དེ། འའོ་ད་འདི་བོ་བདམས་མ་སེ་ད་ནི་སྡོམ་མ་སེ་སྡོམ། འོ་འདི་བར་དུ་དུས་གསུམ་ག་རེ་སླེབས་པ་རེད། དུས་གསུམ་ཐོར་བུ་གིས་བཤད་པ། ད་ཐ་མ་ཐ་མ་དུས་གསུམ་ཁྱབ་མཉམ། དུས་གསུམ་ཁྱབ་མཉམ་དེ་དཔེ་ལས་སླ་བ་ཡོད་རེད། གཅིག་པ་གཅིག་གི་མང་ཆེ་གཅིག་པ་གཅིག་ཡང་འཇུག་དུ་མ་གཏོགས་གཅིག་པ་གཅིག་རྐྱང་རེད། དུས་གསུམ་ཁྱབ་མཉམ་བཤད་པ། མ་འོངས་འདས་དང་སྐུལ་ཚིག་གི་འཕུལ་ཡིག་མིང་གཞིར་འགྱུར་བ་མེད་ཟེར། མ་འོངས་པ་དང་འདས་པ་དང་སྐུལ་ཚིག་གི་འཕུལ་ཡིག་ཟེར་དུས་སྒང་ལ་འཕུལ་སྔོན་འཇུག་འཕུལ་ཡིག་ཟེར་ན་སྔོན་འཇུག་འཕུལ་འཇུག་འཕུལ་ཡིག་དང་སྔོན་འཇུག་དང་མིང་གཞི་ལ་འགྱུར་བ་ཡོད་མ་རེད་ཟེར། ཡོང་གི་འདུག་རྗེས་འཇུག་ཡང་འཇུག་དབྱངས་བཅས་ནི་ཀུན་ལ་ཁྱབ་པའི་ངེས། ད་རྗེས་འཇུག་དང་ཡང་འཇུག་དབྱངས་དེ་ཚོ་ཐམས་ཅད་ལ་ཐོབ་པའི་ངེས་པ་ཡོད་མ་རེད། ཐམས་ཅད་ཁ་ཤས་ལ་ཡོད་རེད། ཁ་ཤས་ལ་ཡོད་མ་རེད། ཀུན་ལ་ཁྱབ། ཀུན་ལ་ཐོབ་པའི་ངེས་པ་ཡོད་མ་རེད་ཟེར་ལ། ད་དེ་ཚོ་ཁྱབ་ན་ལས་སླ་བོ་རེད། དཔེར་ན་བྱ་ར་བྱས། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་བླ་མ་མཇལ་བ། མོ་མཇལ་ལ་མཇལ། མོ་མཇལ་ལ་མཇལ། ད་ལྟ་བ་དང་མ་འོངས་པ་གཅིག་པ་རེད་འདུག་སྐུལ་ཚིག་འདས་པ་དང་སྐུལ་ཚིག་ལ་ག་རེ་ཡང་འཇུག་ཅིག་ཐེབས་པ་ཡོད་རེད། མོ་མཇལ་ལ་ད་མཇལ། མོ་མཇལ་ལ་ད་ནི་བྱེད་པའི་གི་ཞེ་ས། མོ་མཛད་ད་མཛད། མོ་མཛད་ད་གཅིག་པ་གཅིག་རེད་འདུག་མི་མངགས་པ། དཔེར་ན་ཐུ་མི་སམ་བྷོ་ཊ་རྒྱ་གར་ལ། སྲོང་བཙན་སྒམ་པོས་ཐུ་མི་རྒྱ་གར་ལ་མངགས་པ་ཟེར་བྱུང་བ། འོ་དེ་མོ་མངགས་ག་མངགས། མོ་མངགས་ག་མངགས། མོ་མངགས་ག་ཟེར་འདི་སྐུལ་ཚིག་བྲིས་པ་འདུག་གནས་ཚུལ་མཁྱེན་པ། མཁྱེན་པ་ཟེར་ཤེས་པའི་ཞེ་ས། མོ་ཁ་ཡི་ད་ཁྱེམ་ར་མཁྱེན་ན་མཁྱེན། མོ་འདི་མ་འོངས་པ་ད་ལྟ་བ། མོ་ཁ་ཡི་ད་ཁྱེམ་ར་མཁྱེན་ན་ད་མཁྱེན། མོ་ཁ་ཡི་ཁྱེམ་ན་མཁྱེན། འདས་པ་དང་སྐུལ་ཚིག་ཡང་འཇུག་ཡོད་པ་གཅིག་པ་རེད་འདུག་ཡང་འཇུག་ད་འདུག་བ། ད་ད་ནང་བཞིན་ཆེབ། ད་སྐུད་པ་ཆད་མཐུད་པ་ཟེར་ན་མཐུད་ཀྱི་ཡོད། སྐུད་པ་གཉིས་ཆད་སོང་ན་མཐུད་ཀྱི་མཐུད་རྒྱབ་ཀྱི་ཡོད། འོ་ད་མོ་ཐ་ཡི་ཐུ་ད་མཐུད། མོ་ཐ་ཡི་ཐུ་ད་གཅིག་པ་གཅིག་རྐྱང་། གཡང་ལ་མཆོངས་པ། ཆུ་ལ་མཆོངས་པ། གཡང་ལ་མཆོངས་པ་ཟེར་བྱུང་བ། མོ་ཆ་ན་མཆོང་ང་མཆོང་། མོ་ཆ་ན་མཆོང་ང་མཆོང་། མ་འོངས་པ་ད་ལྟ་བ་ཇི་ལྟར་ད་ཡང་འཇུག་ལ་ས་ཐེབས་པ། མོ་ཆ་ན་མཆོང་ང་ཟེར་བྱུང་། ཡང་འཇུག་ས་རེད་བ། ད་འདི་སྒང་དུ་ཡང་འཇུག་ད་ཡིན་པ། ཡང་འཇུག་གཉིས་ཡོད། མོ་ཆ་ན་མཆོང་ང་ཟེར་བྱུང་། ད་གྲོགས་པོ་མཐུན་པོ། མཐུན་པོ་བྱས་ནས་བསྡད་པ། མོ་ཐ་ཡི་ཐུ་ན་མཐུན། མོ་ཐ་ཡི་ཐུ་ན་མཐུན། མོ་ཐ་ཡི་ཐུ་ན་ད་མཐུན། མོ་ཐ་ཡི་ཐུ་ན་ད་མཐུན་དགོས། གདན་ལ་བཞུགས་པ། བསྡད་པ། བཞུགས་པ། ད་བོ་ཤུ་གཅིག་པ། ཚང་མ་གཅིག་པ། བོ་ཤུ་བཞུགས་ག་ས་བཞུགས། བོ་ཤུ་གུ་གཅིག་པ། ཁ་ལག་བཟོ་བ། བོ་ཟ་ན་རོ་བཟོ། བོ་ཟ་ན་རོ། བོ་ཟ་ན་བཟོ་ས་བཟོས་ས་བསྡད་པ་གཅིག་བཟོས། དཔེ་ང་ཚོ་ད་དཔེ་བཤུ་གི་ཡོད་བ། དཔེ་བཤུ་བྲིས་དེབ་ནས་ག་ས་ཕར་ནག་པང་ནས་དེ་ཡིག་བཤུ་ཡོད། བོ་ཤ་ཤུབས་ཀྱི་བཤུ། བོ་ཤ་ཤུབས་ཀྱི་བཤུ། བོ་ཤ་བཤུ་ས་བཤུས། བོ་ཤ་ཤུབས་ཀྱི་བཤུ་ས་བཤུས། འོ་འདི་བར་དུ་ག་རེ་བྱེད་མ་སོང་ལན། དུས་གསུམ་ཐོར་བུ་དང་ཁྱབ་མཉམ་གཉིས་ཀྱི་དཔེ་མཚོན་དུ་བྱས་པ་ཕྱིན་པ་རེད། ད་གོང་དུ་ཞུས་པ་ནང་བཞིན་གོང་དུ་ཞུ་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན། ད་བྱས་ན་ད་ལྟ་འདི་དུས་གསུམ་སྐོར་ལ་ཡིག་ཚད་གཟའ་ཁ་སང་འདི་སང་ཉིན་ཡིག་ཚད་བཏང་ཡ་ཡིན། འོ་གཟའ་མིག་དམར་ལ། གཟའ་མིག་དམར་ལ་ཡིག་ཚད་དེ་ངེས་པར་དུ་གང་བྱེད་དེ་ལ་དོ་སྣང་གནང་རོགས་གནང་། ད་ཡང་དེ་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན། མ་མཁྱེན་མ་རྟོགས་པ་དེ་འདྲ་ཡོད་པ་ཡིན་ན། མཁྱེན་འདོད་ཡོད་པ་གང་ཞིག་ལ་མ་མཁྱེན་མ་རྟོགས་པ་ཡོད་ན་ངེས་པར་དུ་ང་ལ་འབྲེལ་བ་གནང་རོགས་གནང་། 100%ཁྱེད་རང་ཚོ་ངས་རོགས་མགོན་ཞུ་གི་ཡིན། རོགས་པ་ཞུ་གི་ཡིན་ཞུ་ཡ་ཡིན། གཞན་པ་ཚང་མ་ལ་འཚམས་འདྲི་ཡོད། ད་ཕར་ཚད་སློབ་ཚན་གྲུབ་འགྲོ་གི་ཡོད་རེད། ད་སློབ་ཚན་གྲུབ་སོང་ན་ད་ནང་བྱེད་སྒོ་རྣམ་གཞག་མང་པོ་ཡོད་རེད། བྱེད་སྒོ་ནང་ཁྱེད་རང་ཚོ་འཛུལ་ཞུགས་མ་བྱས་ན་བརྒྱ་ཆ་ཚང་མ་ཆག་འགྲོ་གི་རེད། ད་དྲི་བ་དྲིས་ལན་ཡོང་སྲིད་པ་རེད། སྐབས་འགར་གཏམ་བཤད་ཐུང་ཐུང་དེ་འདྲ་བརྗོད་གཞི་ཆུང་ཆུང་སྒང་ལ་ཆེད་ཚན་བཤད་ཡག་གི་དེ་འདྲ་ཡོང་སྲིད་པ་རེད། ག་རེ་ཡོང་མདང་དགོང་ང་ཚོ་འདི་བཏང་ཡོད། ངས་ཁ་སང་མདང་དགོང་ཡིག་གཟུགས་བཏང་སོང་ཨ། འོ་དེ་ཆ་ཤས་འགྲོ་གི་རེད། ད་མང་པོ་ཞིག་ང་ཚོ་འཛུལ་ཞུགས་བྱས་ལ་ཁྱེད་ཚོ་པར་ཊི་སི་པེ་ཤན་ཟེར་བ་འོ་དེ་ཚང་མ་དེ་ཁྱད་པར་འགྲོ་གི་རེད་ཞུ་གི་ཡིན། དེ་ཚང་མ་ལ་གང་བྱས་དྲི་བ་ག་རེ་བཏང་སོང་ན་ཡང་འཛུལ་ཞུགས་གནང་རོགས་གནང་ཞུ་གི་ཡིན།